རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། འདི་ལྗོན་དབང་འཆད་ཁྲིད་ལེ་ཚན་31་པ་དེ་ཡིན། ད་ལེ་ཚན་31་པ་འདིའི་ནང་ལོགས་ལ་ཡང་ཨ་ནི་དགག་སྒྲ་གི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་རྣམ་པ་ཚོས་ཨ་ནི་མཁྱེན་གསལ་ལྟར་རེད། ད་དགག་སྒྲ་དེ་ང་ཚོ་ཕྲད་རང་དབང་ཅན་དྲུག་པོའི་ནང་ལོགས་ནས་མཐའ་མ་དེ་རེད། ད་དགག་སྒྲ་གི་སྐོར་ལ་ངོ་སྤྲོད་ཞུ་དགོས་དུས། དགག་སྒྲ་དེ་སྤྱིར་བཏང་ནས་བྱས་པ་ཡིན་ན། སྐད་ཡིག་ཅིག་གི་ནང་ལོགས་ལ་ཡང་བེད་སྤྱོད་བྱེད་ཡོང་དུས་ཅིག་མགོ་རྙོག་ཤོས་འདྲ་བོ་གཅིག་དང་། ལྷག་པར་དུ་ཡང་ནང་དོན་རིག་པའི་ལྟ་གྲུབ་ཀྱི་ནང་ལོགས་ལ་བྱེད་ཡོང་དུས། དགག་སྒྲ་དང་དགག་པ་ཟེར་ཡ་དེ་ཞེ་པོ་ཅིག་གི་ང་ཚོ་དབུ་མའི་གཞུང་རེད། ཚད་མའི་གཞུང་རེད། གཉིས་ཀའི་ནང་ལོགས་ལ་ཞེ་པོ་ཅིག་གི་གནད་འགག་ཆེན་པོ་དང་། ག་རེ་ཟེར་དགོས་རེད། དཀའ་ལས་ཁག་པོ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ངས་དེ་རིང་ལེ་ཚན་འདིའི་ནང་ལོགས་ལ་ཡང་དགག་སྒྲ་སྤྱི་ཡི་རྣམ་གཞག་དེ་ཞུས། ལེ་ཚན་རྗེས་མའི་ནང་ལོགས་ལ་ཡང་ངས་མ་ཡིན་དགག་པ་དང་མེད་དགག་དང་། ལྷག་པར་དུ་ཡང་གཞུང་ཆེན་པོའི་དཀའ་གནད་དང་འབྲེལ་བའི་ཐོག་ནས་དགག་སྒྲ་དང་དགག་པ་ཟེར་མཁན་དེ་ག་འདྲ་བཞག་གི་ཡོད་མེད་སྐོར་ལ་ཐེངས་རྗེས་མའི་དེ་ནང་ལ་ཞུ་གི་ཡིན། ད་དེ་རིང་འདིའི་ནང་ལོགས་ལ་དགག་སྒྲ་སྤྱིའི་སྐོར་ལ་རྣམ་གཞག་ངོ་སྤྲོད་བྱས་པ་ཡིན་དུས། ཐོག་མར་དགག་སྒྲ་ཞེས་པ་དེ་སྟོན་པ་ལ་ཡང་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཡང་འདི་ཡོད་རེད། མ་དམིགས་མིང་མེད་དགག་སྒྲ་སྟེ། འདུག་སེ་འདུག་ཨ། ད་འདི་ཚིག་འདི་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲ་ཡིན་དུས། དགག་སྒྲ་དེ་ལ་ཡང་ཕྲད་མི་འདྲ་བ་ག་ཚོད་ཡོད་རེད་ཟེར་ལབ་ཡོང་དུས། མ་དང་། མི་དང་། མིན་དང་མེད་ཟེར་བྱས་ནས་ཕྲད་མི་འདྲ་བ་བཞི་པོ་དེ་དགག་པའི་ཕྲད་རེད། དེ་རེད། ད་དེ་འདྲ་ཡིན་པ་ཡིན་ན་མ་དང་མི་གཉིས་པོ་དེ་བེད་སྤྱོད་ག་འདྲ་བཏང་གི་རེད། མིན་དང་མེད་གཉིས་པོ་དེ་བེད་སྤྱོད་ག་འདྲ་བཏང་དགོས་རེད་ཟེར་ལབ་ཡོང་དུས། མ་དམིགས་ཐོག་མ་ཟེར། མ་དམིགས་ཐོག་མ་ཟེར་ལབ་དུས་ཙམ་པ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས། མ་དང་མི་གཉིས་པོ་དེ་མིང་གང་ཡང་རུང་བ་ཞིག་གི་ཐོག་མ་ལ་བེད་སྤྱོད་བྱེད་ཀྱི་རེད། ད་དཔེར་ན་ཆ་བཞག་པ་ཡིན་ན་འགྲོ་ཟེར་ལབ་དུས་ཙམ་པ་ལ་མི་འགྲོ། མ་འགྲོ། ཟ་ཟེར་དུས་ཨ་ནི་ཟ་བ། མི་ཟ་བ། མ་ཟ་ཟེར་ནས་ལབ་ཡོང་དུས་མ་དང་མི་དེ་པོ་དེ་བྱ་ཚིག་གི་སྔོན་ལ་བེད་སྤྱོད་བྱེད་ཀྱི་རེད། མིན་མེད་མཇུག་ལབ་འོང་དུས་ཙམ་པ་ལ་མ་གི་གུ་མི་ན་བཞག་མིན་དང་། མ་འགྲེང་བུ་མེ་དང་མེད་གཉིས་པོ་དེ་མིང་གང་ཡང་རུང་བ་ཞིག་གི་མཇུག་ལ་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཟ་ལབ་དུས་ཙམ་པ་ལ་ཨ་ནི་ཟས་མེད་རེད་བ། ཟས་པ་མིན་ལབ་ཀྱི་རེད་མ་གཏོགས་མེད་ཟ། མིན་ཟ་ཨ་འདྲ་ལབ་ཀྱི་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་མིན་དང་མེད་གཉིས་པོ་དེ་མིང་གང་ཡང་རུང་བ་ཞིག་གི་མཇུག་ལ་བེད་སྤྱོད་བྱེད་ཀྱི་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་རེད། མ་དམིགས་ཐོག་མ། མིན་མེད་མཇུག་ཟེར་ནས་ལབ་ཡོང་དུས། འོ་དེ་འདྲ་ཡིན་པ་ཡིན་དུས་འདི་ལ་བརྟེན་ནས་ང་རང་ཚོ་དཔེར་ན་ཆ་བཞག་ན་དེང་སང་ང་ཚོ་མང་ཆེ་ཤོས་འཁྲུག་བསྡད་ཡ་གཅིག་དེ་ག་རེ་རེད་ཟེར་དུས། ཁོ་ནང་ལ་བསྡད་མི་འདུག་ཟེར་ལབ་ཀྱི་རེད་བ། མི་འདུག་ཟེར་ཡ་གི་མི་དེ་ལ་ཡ་མ་གི་གུ་མི་ན་མིན་བྲིས་བསྡད་ཀྱི་འདུག་བ། ད་དེ་རྦད་དེ་ནོར་བ་རེད། ནོར་བའི་རྒྱུ་མཚན་ག་རེ་རེད་ཟེར་དུས། མ་དམིགས་ཐོག་མ་རེད། མིན་མེད་མཇུག་ལ་རེད། འདུག་མི་འདུག་ལབ་དུས་མ་གི་གུ་མི་བྲིས་ཀྱི་རེད་མ་གཏོགས་མིན་འདུག་ལབ་ནས་ན་བྲིས་ཡ་ཡོད་མ་རེད། འོ་དེ་ཡང་གནད་འགག་ཆེན་པོ་ཞེ་པོ་རེད་བ། དེ་ཚིག་དེ་གནད་འགག་ཆེན་པོ་ཞེ་པོ་རེད། མ་དམིགས་ཐོག་མ་མིན་མེད་མཇུག་བྱས། དེ་འདྲ་ཡིན་པ་ཡིན་ན་དེ་ནས་མ་དེ་ཨ་ནི་བར་གྱི་གསལ་བྱེད་ལ་ཡང་འཇུག་ཡ་ཡོད་རེད་པས་ལབ་འོང་དུས་དཀྱིལ་མ་ལ་ཡང་འཇུག་པ་ཡོད་རེད་བ། དཔེར་ན་རྒྱ་མ་བོད། ས་མ་འགྲོ། ཨ་ནི་ག་རེ་ཟེར་དགོས་རེད། ཤི་མ་གསོན་ཟེར་ཡ་འདྲ་པོ་དེ་འདྲ་ཡོང་གི་རེད་བ། ད་དེའི་རྗེས་ལ་དཔེ་བརྗོད་ནང་ལོགས་ལ་ངས་ངོ་སྤྲོད་ཞུ་གི་ཡིན། གང་ལྟར། མ་དང་མིན། མིན་དང་མེད། དེ་འདྲའི་གི་ཕྲད་བཞི་པོ་དེ་དགག་པའི་ཕྲད་ཡིན་པ་དང་། མ་མི་གཉིས་པོ་དེ་མིང་གང་ཡང་རུང་བ་ཞིག་གི་ཐོག་མ་ལ་འཇུག་པ། དཔེར་ན་ཟ་བ་མི་ཟ་བ་མ་ཟ་བ་ལྟ་བུ་དང་། མིན་དང་མེད་གཉིས་པོ་དེ་མཇུག་ལ་འཇུག་པ། ཟས་མེད་ཟས་པ་མིན་ལྟ་བུ། མཇུག་ལ་འཇུག་པ་ཡིན། དེ་ཡང་མ་དེ་བར་གྱི་གསལ་བྱེད་ལའང་འཇུག་པ་ཡོད་དེ། རྒྱ་མ་བོད། ར་མ་ལུག་ཤི་མ་གསོན་ལྟ་བུའོ། ད་འདི་ཚིག་འགྲེལ་དེ་དེ་འདྲ་ཞིག་རེད། དེ་འདྲ་ཡིན་པ་ཡིན་ན་ད་མ་དེ་དུས་གསུམ་གྱི་ནང་ལོགས་ལ་ག་འདྲ་ག་འདྲ་འཇུག་གི་རེད་ཟེར་ནས་ཞིབ་ཚགས་པོ་བྱས་ནས་མར་ཞུས་པ་ཡིན་ན། ད་མ་ཟེར་ཡ་ཅིག་ཡོད་རེད་བ། མ་དེ་དངོས་གནས་བྱས་པ་ཡིན་ན་མང་ཆེ་ཤོས་དེ་དུས་འདས་པ་ནང་ལ་བེད་སྤྱོད་བྱེད་ཀྱི་རེད། རིགས་སོང་ང་། མ་དེ། དུས་འདས་པའི་གི་ནང་ལོགས་ལ། བྱ་བ་གང་ཡང་རུང་བ་ཞིག་བཀག་དགོས་ཀྱི་ཡོད་པ་ཡིན་ན་མ་དེ་བེད་སྤྱོད་བྱེད་ཀྱི་རེད། དཔེར་ན། དུས་འདས་པའི་ནང་རང་ཉིད་ཀྱི་བྱ་བ་ཞིག་བསྒྲུབས་མེད་པ་སྟོན་པའི་དོན་ལ་འཇུག་པ། དཔེར་ན། སྔོན་ལས་ཀ་མ་བྱས། སློབ་སྦྱོང་མ་སྦྱངས། ཨ་ནི་སློབ་གྲྭར་མ་སོང་། ཕ་མའི་ཁ་ལ་མ་ཉན་ཟེར་ལབ་འོང་དུས་ཙམ་པ་ལ་དེ་གས་ཡོངས་སུ་རྫོགས་པ་དེ་དུས་འདས་པའི་དབང་དུ་བྱས་ནས་འཇུག་ཡ་དེ་རེད། རེད་བ། ཨ་ནི་ག་རེ་ཟེར་དགོས་རེད། མ་འགགས་པ། མ་སྐྱེས་པ། རེད་བ། འོ་ཡ། ཨ་ནི་མ་གྲུབ་པ་ལབ་འོང་དུས་ཙམ་པ་ལ་དེ་གས་དེ་དུས་འདས་པའི་དབང་དུ་བྱས་ནས་འཇུག་ཡོང་དུས་མ་དེ་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན་ཚིགས་བཅད་ཀྱི་ནང་ལ་ང་ཚོ་བེད་སྤྱོད་བྱས་པ་ཡིན་ན། སློབ་གྲྭ་འགྲོ་དུས་སློབ་སྦྱོང་མ་བྱས། དགོན་པར་བསྡད་དུས་དཔེ་ཆ་མ་བལྟས། ན་སོ་རྒས་དུས་ལྷ་ཆོས་མ་དྲན། མི་ཚེ་འདི་ན་གང་ཡང་མ་ཐུབ་ཟེར་འདྲ་བ་ཞིག་བ། འདི་དགོན་པར་སྡོད་དུས་རེད། ན་རོ་བྱས་རེད། འདི་ བ་འོག་ས་ད་བཏགས་སྡ་ད་དེ་མ་རེད། ས་ད་བཏགས་སྡ་ན་རོ་དོ་ད་དོ་རེད། ཡི་གེ་དག་ཆ་འཁྲུག་ཤག་འོ་ཡ། དེ་འདྲའི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ད་དུས་འདས་པའི་དབང་དུ་བྱས་པའི་བེད་སྤྱོད་བྱེད་སྟངས་དེ་ལ་ཡང་མ་བེད་སྤྱོད་བྱེད་ཀྱི་རེད་གཅིག་བྱས། ད་དུས་མ་འོངས་པ་ལ་བེད་སྤྱོད་བྱེད་པ་ཡོད་རེད་པས་ལབ་པ་ཡིན་ན་མ་འོངས་པ་ལ་བེད་སྤྱོད་བྱེད་པ་ཡོད་པའི་བཟོ་འདྲ་པོ་ཅིག་ཡོད་རེད། ད་མ་འོངས་པ་ཟེར་དགོས་རེད་བ། མ་འོངས་པ་རྗེས་མ་དེ་འདྲས་མ་བྱེད་ཨ་ཟེར་ཡ་ཅིག་ཡོད་རེད་བ། དུས་མ་འོངས་པའི་ནང་བྱ་བ་གང་ཡང་རུང་བ་ཞིག་བྱེད་མི་ཉན་པར་གཞན་ལ་བསྐུལ་བ་ལ་འཇུག་ཡ་དེ་ལ་མ་འོངས་པ་དེ་ལ་ཨ་ནི་ག་རེ་ཞུ་དགོས་རེད་བས་ནི་མ་དེ་འཇུག་གི་རེད། རེད་བ། རང་གི་དུས་འདས་པའི་ནང་ལ་བྱ་བ་གང་ཡང་རུང་བ་ཞིག་མ་བྱས་པ་ལ་མ་འཇུག་གི་རེད་ལ། གཞན་ལ་བྱ་བ་གང་ཡང་རུང་བ་ཞིག་བྱེད་པ་ལ་བཀག་པའམ་བྱེད་པ་མ་བྱེད་པ་ལ་མ་བྱེད་མི་ཉན་པའི་ཨ་ནི་བསྐུལ་བ་ལ་ཨ་ནི་མ་འཇུག་གི་རེད། དཔེར་ན་དེ་འདྲས་མ་བྱེད་ཨ། ཆབ་གསང་མ་གནང་རོགས། ཡ་མེད་མ་གཏོང་རོགས། རེད་བ། ཨ་ནི་ག་ས་མ་འཁྱམ་རོགས། འདི་ལ་མ་འགྲོ་རོགས་ལབ་ཀྱི་རེད་བ། འོ་དེ་འདྲས་བྱས་འོང་དུས་ཙམ་པ་ལ་དེ་ལ་ཡ་ག་རེ་ཞུ་དགོས་རེད་བས་ནི་མ་བེད་སྤྱོད་བྱེད་ཀྱི་རེད། ད་དེ་དུས་སྐབས་ལ་སྐུལ་ཚིག་རེད། དེ་ལ་དགག་སྒྲའི་སྐུལ་ཚིག་ཟེར་གྱི་རེད་བ། ད་འདི་ཚིག་གསལ་པོ་བྱས་ནས་ལབ་བཞག་ན་དགག་སྒྲའི་སྐུལ་ཚིག་ལ་འཇུག་འོང་དུས་མ་དེ་བེད་སྤྱོད་བྱེད་ཀྱི་རེད། ཡིན་ན་ཡང་དགག་སྒྲའི་སྐུལ་ཚིག་ལ་མ་འཇུག་འོང་དུས་ཨ་ནི་དེ་འདྲ་བའི་གི་བྱ་ཚིག་དེ་ལ་ཡིན་གཅིག་མིན་གཅིག་ད་ལྟ་བ་དེ་དགོས་རེད། དེ་འདྲ་མ་བྱེད་ཨ་ལབ་ཀྱི་རེད་མ་གཏོགས་དེ་འདྲ་མ་བྱོས་ཨ་ལབ་ཀྱི་མ་རེད། ཆབ་གསང་མ་གནང་རོགས་ལབ་ཀྱི་རེད་མ་གཏོགས་ཆབ་གསང་མ་གནོང་རོགས་ལབ་ཀྱི་མ་རེད། དེ་གས་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་བ། འོ་དེ་རེད། ད་དེའི་གཞུག་གུ་དེ་ལ་མ་གི་གུ་མི་དེ་འཇུག་ས་ག་བ་ལ་འཇུག་གི་རེད་ལབ་པ་ཡིན་ན། གཙོ་བོ་ཆེ་ཤོས་དེ་དུས་ད་ལྟ་བ་ལ་འཇུག་གི་རེད། ཡིན་ནའི་དུས་མ་འོངས་པ་ལ་འཇུག་ཡ་ཡོད་རེད་པས་ལབ་ན་འཇུག་ཡ་ཡོད་རེད། ད་ཨ་ནི་ད་མ་འོངས་པ་ལ་འཇུག་ག་རེ་ཟེར་དགོས་རེད། དུས་མ་འོངས་པའི་གི་ནང་ལ་རང་ཉིད་ཀྱི་བྱ་བ་གང་ཡང་རུང་བ་ཞིག་མི་བྱེད་པར་དམ་བཅའ་བ་ལ་མ་གི་གུ་མི་དེ་འཇུག་གི་རེད་བ། རེད་བ། དཔེར་ན་ཆ་བཞག་གི་ཡིན་ན་ད་ངས་ལས་ཀ་དེ་མི་བྱེད་ཐག་ཆོད་ཡིན། ངས་ཤིང་དེ་མི་གཅོད་ཐག་ཆོད་ཡིན། ད་ངས་རྫུན་མི་བྱེད་ཐག་ཆོད་ཡིན། ང་སློབ་གྲྭར་མི་གཡོལ་ཐག་ཆོད་ཡིན། ངས་དེ་འདྲ་མི་ལས་སེམས་ཐག་ཡིན་ལབ་འོང་དུས་དུས་མ་འོངས་པ་གི་ནང་ལོགས་ལ་བྱ་བ་གང་ཡང་རུང་བ་ཞིག་བྱེད་པ་བཀག་པ་ཅིག་ལ་ཡ་འོ་དེ་འཇུག་གི་རེད་བ། འོ་དེ་རེད། ད་ད་ལྟ་བ་ལ་འཇུག་པ་ཅིག་ག་འདྲ་ཡོད་རེད་ཟེར་དུས། གང་ཟག་དང་པོ་དང་གང་ཟག་དང་པོ་གཉིས་པ་གསུམ་པ་གང་ཡང་རུང་བ་ཞིག་གིས་བྱ་བ་གང་ཞིག་བྱེད་བཞིན་པ་མིན་པར་སྟོན་པའི་དོན་དུ་འཇུག་སྟེ། དཔེར་ན། ངས་བྱེད་ཀྱི་མི་འདུག་ག་ཁྱོད་ཀྱིས་དེ་འདྲ་ཟེར་གྱི་མི་འདུག་ཁོང་གིས་བྱེད་ཀྱི་མི་འདུག་ཟེར་ཡ་འདྲ་པོ་ཅིག་ཡིན་ན་མ་གི་གུ་མི་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་དུས་ད་ལྟ་བའི་དབང་དུ་བྱས་ནས་འཇུག་གི་རེད། ཅི་འདྲ་ཡིན་ཙང་ཨ་ནི། མ་དེ་དུས་འདས་པ་གཙོ་བོ་བྱས་ནས་འཇུག་གི་རེད། ཡིན་ན་ཡང་དགག་སྒྲའི་སྐུལ་ཚིག་ལ་འཇུག་གི་རེད། མ་གི་གུ་མི་དེ་དུས་མ་འོངས་པ་དང་དུས་མ་འོངས་པ་རང་ཉིད་ཀྱི་ངོས་ནས་བྱེད་ཡག་གི་དུས་མ་འོངས་པ་དང་གང་ཟག་གསུམ་གྱི་དབང་དུ་བྱས་པའི་དུས་ད་ལྟ་བ་ལ་ཡང་འཇུག་གི་རེད། འོ་དེ་རེད། ད་དཔེ་འདྲ་བོ་ཆ་བཞག་པ་ཡིན་ན་ཚིགས་བཅད་ཀྱི་ནང་ལོགས་ལ་དཔེ་བརྗོད་བཞག་པ་ཡིན་ན། འུ་ཇི་ཙམ་ཐུབ་ཀྱང་སེམས་ཤུགས་མི་ཆག་སེམས་ཇི་ཙམ་སྡུག་ཀྱང་མགོ་འཕང་མི་དམའ། གཉའ་ཇི་ཙམ་ཆག་ཀྱང་རང་ཚུགས་མི་འཆོར། གནོད་ཇི་ཙམ་སྐྱེལ་ཡང་གཞན་སེམས་མི་དཀྲུག་ཐབས་ཇི་ཙམ་སྡུག་ཀྱང་ལ་རྒྱ་མི་འཆོར། འོ་དེ་འདྲའི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ད། མ་གི་གུ་མི་དེ་བེད་སྤྱོད་བྱས་འདུག་ཨ། འདིའི་ནང་ལྷག་པར་དུ་ཚིག་འདི་གལ་ཆེན་པོ་ཞིག་རེད། རང་ཚུགས་མི་འཆོར། ཨ་ནི། གཞན་སེམས་མི་དཀྲུག་ཟེར་ཞིག་འདུག་ཨ། འོ་དེའི་གི་ཚིག་དེ་ང་ཚོ་དགག་སྒྲའི་སྐུལ་ཚིག་དབང་དུ་བྱས་ནས་བེད་སྤྱོད་བྱས་ཡིན་ན། རང་ཚུགས་མ་འཆོར། གཞན་སེམས་མ་དཀྲུག་ལབ་ཀྱི་རེད་བ། དེ་ཡིན་ནའི་དེང་སང་མི་འདི་མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱི་གསུང་སྐད་གྲགས་ཆེན་པོ་དེ་རེད་བ། རང་ཚུགས་མ་འཆོར། གཞན་སེམས་མ་དཀྲུག་ལབ་ཀྱི་རེད་བ། དེ་དུས་སྐབས་ལ་ཁ་ཤས་ཀྱིས་དེང་སང་འདི་ལབ་ཀྱི་འདུག་བ། རང་ཚུགས་མ་ཤོར་ལབ་ཀྱི་འདུག་བ། རང་ཚུགས་མ་ཤོར་མ་རེད། རང་ཚུགས་མ་འཆོར། གཞན་སེམས་མ་དཀྲུག་ཟེར་ནས་འ་འོག་ཆ་ན་རོ་འཆོ་ར་འཆོར་འབྲི་དགོས་རེད་མ་གཏོགས་ཤ་ན་རོ་ཤོ་ར་ཤོར་འབྲི་ཡ་ཡོད་མ་རེད། རང་ཚུགས་མ་འཆོར། གཞན་སེམས་མ་དཀྲུག་ཟེར་ནས་ཡིན་གཅིག་མིན་གཅིག་དེ་ད་ལྟ་བ་དེ་འབྲི་དགོས་རེད། འབྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་མ་གི་གུ་མི་བེད་སྤྱོད་བྱེད་ཀྱི་འདུག་བ། མ་གི་གུ་མི་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་འདི་དགག་སྒྲའི་སྐུལ་ཚིག་ཆགས་འགྲོ་གི་རེད། དགག་སྒྲའི་སྐུལ་ཚིག་དེ་ལ་བྱ་ཚིག་དེ་ལ་བྱ་ཚིག་ཡིན་གཅིག་མིན་གཅིག་ད་ལྟ་བ་ཡིན་དགོས་རེད། དེ་གནད་འགག་ཆེན་པོ་རེད་དོ། དེ་རེད། ད་དེའི་གཞུག་གུ་དེ་ལ་མ་གི་གུ་མི་ན་མིན་དེ་འཇུག་ས་དེ་ག་བ་ལ་འཇུག་གི་ཡོད་རེད་ཟེར་ན། དུས་གསུམ་གྱི་ནང་ལ་ནི་དུས་འདས་པ་མ་འོངས་པ་ད་ཐམས་ཅད་ལ་ཧ་ལམ་འཇུག་པའི་བཟོ་འདྲ་པོ་ཅིག་ཡོད་རེད། མ་གི་གུ་མི་ན་མིན་དང་མ་འགྲེང་བུ་མེ་དང་མེད་དེ། རེད་བ། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ད་འདི་ཟེར་བ་རེད། ད་བྱ་བ་ལ་འཇུག་ཡོང་དུས་ཡང་ཁྱད་པར་ཡོད་རེད་མ་གཏོགས་སྤྱིར་བཏང་བྱས་པ་ཡིན་ན། ཁོ་བོད་པ་མིན། ཁོ་བོད་པ་མ་རེད་ཟེར་ཡ་ཅིག་ཡོད་རེད་བ། ང་བོད་པ་མིན། ང་རྒྱ་གར་བ་མིན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་གི་བཟོ་འདྲ་འཇུག་པ་ཡིན་ན་དུས་གསུམ་ག་ལ་འཇུག་ཆོག་གི་རེད་བ། ད་དབྱིན་ཇི་ནང་ལོགས་ལ་ཡིན་ན། ཨ་ནི་དཔེར་ན་ཆ་བཞག་ཡིན་ན། I was a teacher ལབ་དུས་ཙམ་པ་ལ། ང་སྔོན་མ་དགེ་རྒན་ཡིན་ཟེར་གྱི་ཡོད་རེད་བ། ད་བོད་སྐད་ཀྱི་ནང་ལོགས་ལ་ང་དགེ་རྒན་ཡིན་ལབ་བཞག་ན། ད་ང་དགེ་རྒན་ཡིན་ལབ་དུས་ཙམ་པ་ལ། འདས་པ་རེད་པས་མ་འོངས་པ་རེད་པས་ད་ལྟ་བ་རེད་ཟེར་ན་སུ་གཅིག་གིས་ལབ་ཐུབ་ཡ་མེད་ཡོད་མ་རེད། གང་ཡིན་ཟེར་ན་ཡིན་ཞེས་པ་ཚིག་དེ་ལ་ཡ། འདས་པ་མ་འོངས་པ་ད་ལྟ་བ་སྟོན་ཡ་ཡོད་མ་རེད་བ། ད་ནང་བཞིན་ང་དགེ་རྒན་མིན་ལབ་པ་ཡིན་ན་འདས་པ་མ་འོངས་པ་ད་ལྟ་བ། ག་རེ་ཡིན་ནའི་གོ་ཆོག་པའི་བཟོ་འདྲ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཨ་ནི་དབྱིན་ཇི་ནང་ལོགས་ལ་བྱས་པ་ཡིན་ན། I was a teacher ཟེར་དུས་སྔོན་མ་ཡིན་པ་དང་། I am a teacher ཟེར་དུས་ང་ད་ལྟ་ཡིན་པ་དང་། I will be a teacher ཟེར་དུས་རྗེས་མ་ཡིན་པ་ཟེར་ཡ་ཅིག་ལོགས་ཀ་ལོགས་ཀ་གོ་ཡ་ཡོད་རེད་པ། བོད་སྐད་ནང་ལོགས་ལ་ཡིན་དང་ཡོད་ཟེར་ཡ་དེ་ཚོ་གྲས་དེ་ལ་ཡོད་པར་འགྱུར་བ། ཡོད་ཟིན་པ། ཡོད་བཞིན་པ། ཡིན་པ། ཡིན་ཟིན་པ། ཡིན་བཞིན་པ། ཡིན་པར་འགྱུར་བ། ཆ་ཚང་ལོགས་ལ་ཡིན་དེ་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་དུས། མིན་པ་ལ་ཡང་མིན་ཟིན་པ། མིན་བཞིན་པ། མིན་པར་འགྱུར་བ། འོ་དེ་གས་ཆ་ཚང་ལོགས་ལ་དུས་གསུམ་ཀ་ལ་འཇུག་ཡ་ཡོད་རེད། ད་དཔེ་འདྲ་པོ་ཆ་བཞག་པ་ཡིན་ན། དུས་འདས་པ་ལ་དབང་དུ་བྱས་པ་ཡིན་ན། ངས་བྱས་པ་མིན། འཁྲུག་རྩོད་དེ་ངས་བསླངས་པ་ཞིག་མ་ཡིན། བྱ་བ་དེའི་རིགས་ནི་གོང་གི་དབུ་ཁྲིད་རྣམ་པས་གནང་བ་ཞིག་མིན་ནོ་ལབ་འོང་དུས་དུས་འདས་པའི་ནང་ལོགས་འཇུག་ཡ་བྱས། མ་འོངས་པ་ལ་འཇུག་པའི་དབང་དུ་བྱས་པ་ཡིན་ན། རང་ཉིད་ཀྱི་བྱ་བ་གང་ཞིག་ངས་དེ་ལས་ཀ་དེ་བྱེད་ཀྱི་མིན། ངས་ནམ་ཡང་བྱེད་ཀྱི་མིན་ཟེར་ཡ་འདྲ་བོ། དེ་འདྲའི་ལ་འཇུག་ཡ་ཡོད་རེད་བ། དེ་རེད། ད་མ་གི་གུ་མི་ན་མིན་ཟེར་ཡ་དེ། ག་རེ་ཞུ་དགོས་རེད་པས་ནི། ངོ་བོ་ཙམ་ཟེར་ན་ཡང་འདྲ་འདུག་ད་ལྟ་བ་གི་ངོ་བོ་ཙམ་སྟོན་ཡ་ཅིག་ལ་འཇུག་ཡ་ལ། ང་རྒྱ་མི་མིན། ང་ཨ་རི་བ་མིན། ང་མགོ་སེར་མིན། ང་ལོག་སྤྱོད་པ་མིན། འོ། དེ་འདྲའི་བཟོ་འདྲ་པོ་ཅིག་བེད་སྤྱོད་བྱས་པ་ཡིན་ན་ཡང་མ་གི་གུ་མི་ན་མིན་དེ་འདུག་སེ་བེད་སྤྱོད་བྱས་ཡ་ཡོད་རེད་བ། འོ་དེ་རེད། ཚིགས་བཅད་ཀྱི་ལམ་ནས་དཔེ་བརྗོད་ཅིག་བྲིས་པ་ཡིན་ན། ང་མི་ཡུལ་ས་མཐར་འགྲིམས་པ་དེ། གཅེས་ཕ་ཡུལ་བརྗེད་པ་གཏན་ནས་མིན། རང་མི་རིགས་དོར་བ་དེ་བས་མིན། གཞན་ལ་རྒྱ་ཤོར་བ་ནམ་ཡང་མིན། ཟེར་ཡ་འདྲ་པོ་འདུག་སེ་བྲིས་ཏེ། ད་ག་མ་གི་གུ་མི་ན་མིན་གྱི་བེད་སྤྱོད་བྱས། ད་དེ་གཞུག་གུ་དེ་ལ་མ་འགྲེང་བུ་མེ་ད་མེད་ཟེར་ཡ་དེ་རེད། མ་འགྲེང་བུ་མེ་ད་ཞབས་མེད་ཟེར་དེ་ཡ་དེ་དུས་འདས་པ་དང་ད་ལྟ་བ་དང་ངོ་བོ་ཙམ་སྟོན་པ། ད་གསུམ་ཀའི་དབང་དུ་བྱས་ནས་འཇུག་གི་ཡོད་རེད། ད་ལྟ་བ་ལབ་ཡིན་ནའི་ཕལ་ཆེར་མ་འགྲིག་པ་གང་ཡང་ཡོད་མ་རེད་བ། ད་ལྟ་བ་ལབ་ཡིན་ནའི་འགྲིག་གི་ཡོད་རེད། གང་ལྟར་ངོ་བོ་ཙམ་སྟོན་པའི་ཐམས་ཅད་ལ་འཇུག་གི་ཡོད་རེད། དཔེར་ན་དུས་འདས་པ་ལ་འཇུག་པ་ལ། ལས་ཀ་དེ་ངས་བྱས་མེད། ང་ཕྱིན་མེད། ངས་བཟས་མེད། ངས་བལྟས་མེད། ངས་བཅག་མེད་ཟེར་ཡ་འདྲ་པོ་འདི་ཚོ་དུས་འདས་པའི་དབང་དུ་བྱས་པ་བྱས། ད་ལྟ་བའི་དབང་དུ་བྱས་ནས་འཇུག་ཡོང་དུས་ཙམ་པ་ལ་ཡ། ཨ་ནི་ག་རེ་ཞུ་དགོས་རེད་པས་ནི། ངས་བྱེད་ཀྱི་མེད། ངས་འཐུང་གི་མེད། ངས་ལྟ་གི་མེད། ངས་འབྲི་གི་མེད། ང་ཉལ་གི་མེད་ཟེར་ཡ་འདྲ་པོ། ད་ངོ་བོ་ཙམ་སྟོན་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་ག་རེ་ཞུ་དགོས་རེད་པས་ནི། ཨ་ནི་འཇོན་ཐང་མེད། སློབ་སྦྱོང་མེད། དཔལ་འབྱོར་མེད། འབྲེལ་བ་མེད་ཟེར་ཡ་འདྲ་པོ། འོ་དེ་འདྲ་རེད། ད་དུས་མ་འོངས་པ་ལ་ཨ་ནི་བྱ་ཚིག་དབང་དུ་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ཏོག་ཙམ་ཁག་པོ་ཡོད་རེད་དེ། མ་འོངས་པ་ལ་ཨ་འདྲ་ལབ་ཡ་ཡོད་རེད་བ། རྗེས་མ་ལ་དེ་འདྲ་མེད་དོ། ཨ་ནི་ལོ་རྗེས་མ་ལ་དེ་འདྲའི་གི་གོ་སྐབས་ནམ་ཡང་མེད་དོ། ཟེར་ཡ་འདྲ་པོ་ཅིག་ཡིན་ན། མ་འགྲེང་བུ་མེ་ད་མེད་དེ་ཡང་དུས་འདས་པའི་དབང་དུ་བྱས་ནས། དུས་མ་འོངས་པའི་དབང་དུ་བྱས་ནས་བེད་སྤྱོད་བྱས་ཡ་ཡོད་རེད། ཡིན་ནའི་བྱ་ཚིག་རང་མཉམ་དུ་སྦྱར་ནས་སླེབས་ཡོང་དུས་ཙམ་པ་ལ། དཔེར་ན་ངས་བྱས་མེད། འདས་པ། ངས་བྱེད་ཀྱི་མེད། ད་ལྟ་བ། ཨ་ནི་ངས་བྱ་མེད་ལབ་དུས་མ་འོངས་པ་ལ་དེ་འདྲའི་རང་བེད་སྤྱོད་བྱེད་ས་ཡོད་མ་རེད་དེ། དུས་མ་འོངས་པའི་དབང་དུ་བྱས་ནས་བེད་སྤྱོད་བྱས་འོང་ན་ཏན་ཏན་རང་བྱེད་ས་ཡོད་རེད། གོ་སྐབས་འདི་ད་ལྟ་མ་གཏོགས་ཡོད་མ་རེད་ད། ལོ་རྗེས་མ་ལ་འདི་འདྲའི་གོ་སྐབས་མེད་དོ། ཡོད་མ་རེད་ལབ་པ་ཡིན་ན། ཨ་ནི་མ་འགྲེང་བུ་མེ་ད་མེད་དེ་དུས་མ་འོངས་པ་ལ་ཡང་འཇུག་པ་ཡོད་རེད་པ། འོ་དེ་འདྲའི་བཟོ་འདྲ་ཅིག་ནི་གོ་བ་ལེན་རྒྱུ་ཡོད་རེད་བསམ་འདུག་ལགས་སེ། ད་ཚིགས་བཅད་ཀྱི་ལམ་ནས་དཔེ་བརྗོད་ཞིག་བྲིས་པ་ཡིན་ན། གྲྭ་པ་ཡིན་ཟེར་ན་སྡོམ་པ་མེད། ཕོ་གསར་ཡིན་ཟེར་ན་དགའ་རོགས་མེད། སྐྱ་བོ་ཡིན་ཟེར་ན་སྐྱེ་དམན་མེད། འདི་ཡིན་ཟེར་སྟོན་རྒྱུ་མེད་མཁན་མང་། ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ད་འདི་མ་འགྲེང་བུ་མེ་ད་མེད་ཀྱི་དཔེ་བརྗོད་ཡིན་པ་བྱས། བླ་མ་མཇལ་བའི་ཆོས་དྲིན་ང་ལ་མེད། ཕ་མ་མགུ་བའི་སློབ་སྦྱོང་ང་ལ་མེད། མོ་གསར་དགའ་བའི་སྒོར་མོ་ང་ལ་མེད། མེད་ཀྱང་ཡོད་མདོག་བྱེད་འདོད་ང་ལ་མེད། འོ་དེ་འདྲའི་འདྲ་པོ། མ་མི་མི་མེད། ཚང་མ་ལོ། ཚིགས་བཅད་ཀྱི་ནང་ལོགས་བེད་སྤྱོད་བྱས་བཞག་པ་ཅིག་སྔས་མ་ངས་སློབ་ཕྲུག་དེ་ཚོ་ལ་བྲིས་བཞག་པ་ཅིག་འདུག་འདི་ངས་མར་སྤྱན་འབུལ་ཅིག་ཞུ་གི་ཡིན། དང་པོ་མ་བྱས་པ་དེ་འདས་པ་ལ་འཇུག་པ་དེ་ལ། བྱིས་པའི་དུས་སུ་སློབ་གྲྭ་ང་མ་འགྲིམ། གཞོན་ནུའི་དུས་སུ་དགའ་བོ་ངས་མ་བཙལ། དར་མའི་ཚེ་ན་རྒྱུ་ནོར་ངས་མ་བསགས། ཕོ་ལོ་30ཡི་མི་ཚེ་སྟོང་པར་རྫོགས། ད་འདི་ལོ་གསུམ་ཙམ་གོང་ལ་བྲིས་ཡོད་རེད་པ། དེ་རེད། ད་ནང་བཞིན་གྱི་མ། མ་འོངས་པ་ལ་འཇུག་པ། གཞན་ཡུལ་གཅིག་ཀྱང་རང་ཡུལ་མ་བརྗེད་ཅིག་རང་མགོ་ཐོན་དུས་ཕ་མ་མ་བསྐྱུར་ཅིག་ཨ་ནི། གྲུབ་འབྲས་ཐོན་སྐབས་དགེ་རྒན་མ་གཅུས་ཅིག་འདི་གསུམ་སྙིང་གཏམ་ཡིན་པས་མ་བོར་ཅིག་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ། ད་མ་འོངས་པ་ལ་ཟེར་ན་ཡང་འདྲ་འདུག་དགག་སྒྲའི་སྐུལ་ཚིག་ལ་འཇུག་པ་དེ་རེད། དེ་གཞུག་གུ་དེ་ལ་མ་གི་གུ་མི་དེ་མ་འོངས་པ་ལ་འཇུག་པ། འུ་ཇི་ཙམ་ཐུག་ཀྱང་སེམས་ཤུགས་མི་ཆག་སེམས་ཇི་ཙམ་སྡུག་ཀྱང་མགོ་འཕང་མི་དམའ། གཉའ་ཇི་ཙམ་ཆག་ཀྱང་རང་ཚུགས་མི་འཆོར། ཐབས་ཇི་ཙམ་སྡུག་ཀྱང་ལ་རྒྱ་མི་འཆོར། ཟེར་ཡ་འདྲ་བོ་དེ་ཚོ་མ་གི་གུ་མི་གི་བེད་སྤྱོད་བྱས། ད་མ་དེ་བར་གྱི་གསལ་བྱེད་ལ་འཇུག་པ་འདྲ་བོ་ཅིག་ལ་བེད་སྤྱོད་བཞག་པ་ཡིན་ན། ར་མ་ལུག་གི་སྐད་ཆ་མ་འཆད་རོགས། ཡ་མ་ཟུང་གི་སྤྱོད་པ་མ་སྤེལ་རོགས། རྒྱ་མ་བོད་ཀྱི་ཆ་ལུགས་མ་བཅོས་རོགས། འདི་དག་མི་རིགས་གསོད་པའི་འབར་རྫས་ཡིན། ཟེར་ཡ་འདྲ་པོ་དེ་ཚོ་ཡིན་ན་མ་དེ་གི་འཇུག་ས་དེ་བྱས། ད་དེའི་གཞུག་གུ་དེ་ལ་མ་གི་གུ་མི་ན་མིན་གྱི་དཔེ་བརྗོད་ཅིག་ཞུས་པ་ཡིན་ན། ཁྱོད་ཀྱིས་མཛུབ་དཀྲིས་ཕར་ལ་སློག་པ་དེ། ཁྱོད་ལ་མཐོང་ཆུང་ཁྱད་གསོད་བྱས་པ་མིན། ཁྱོད་ལ་བརྩེ་དུང་མེད་པ་དེ་བས་མིན། སྲོག་ལ་བབ་ཀྱང་སྡོམ་པ་གཏོང་ནུས་མིན། ཟེར་ཡ་འདྲ་པོ་ཡིན་ན་ཁྱེད་རང་གིས་ང་ལ་སྤྲད་བཞག་པའི་ཚིག་ཀོ་དེ་ཕར་སློག་བཞག་ཡོད། ཕར་སློག་ཡ་དེ་ཁྱེད་རང་ལ་མཐོང་ཆུང་བྱས་པ་མེད། ཁྱེད་རང་ལ་བརྩེ་དུང་མེད་པ་ཡང་མེད། ཡིན་ན་ཡང་སྲོག་ལ་བབ་ན་ཡང་ངས་སྡོམ་པ་དེ་བཏང་ཐུབ་ཀྱི་མི་འདུག་དེ་རེད། ཡང་མ་གི་གུ་མི་ན་མིན་དེ་བེད་སྤྱོད་བྱེད་ས། བདག་གིས་ཁྱོད་ལ་བཅངས་པ་འདི། བརྩེ་དུང་ཡིན་གྱི་བསླུ་བྲིད་མིན། འཚོ་བ་ཡིན་གྱི་རྩེད་མོ་མིན། བདེན་པ་ཡིན་གྱི་ཟོལ་རྫུན་མིན། ཟེར་ཡ་འདྲ་པོ་ཡིན་ན་མ་གི་གུ་མི་ན་མིན་བེད་སྤྱོད་བྱས། ད་མ་འགྲེང་བུ་མེ་དང་མེད་ཀྱི་དཔེ་བརྗོད་འདྲ་པོ་ཅིག་བཞག་པ་ཡིན་ན། ཨམ་ཕྲག་ནང་ལ་པེ་ཤག་ང་ལ་མེད། ཁ་ཟེར་ཁ་ཉེན་འདྲ་ཆགས་བྱེད་སྟངས་ང་ལ་མེད། ཕྱི་རུ་མོ་ཊ་སྦག་སྦག་ང་ལ་མེད། དེང་དུས་བུ་མོ་རག་པའི་རེ་བ་མེད། མ་འགྲེང་བུ་མེ་དང་མེད། ཕྱི་རྒྱལ་གསང་སྤྱོད་སྤྲོད་པའི་འཇོན་ཐང་མེད། མགོ་སེར་སྦྱིན་བདག་འཚོ་བའི་སྙིང་སྟོབས་མེད། རྟག་པར་ནང་ནས་ལྷུང་བའི་བློ་ཁོག་མེད། མི་ཚེ་འདི་ན་འགྱོད་པ་ཁྱོན་ནས་མེད། འོ་དེ་འདྲའི་བཟོ་འདྲ་པོ་དེ་ཚོ་བྲིས་ཏེ་ག་རེ་ཟེར་དུས། ག་རེ་ཞུ་དགོས་རེད་པས་ནི། མ་འགྲེང་བུ་མེ་དང་མེད་ཀྱི་དཔེ་བརྗོད་དེ་བྱས། ད་འདི་གིས་མཚོན་ནས་ཨ་ནི་ཡང་ང་ཚོས་རྩོམ་ཡིག་དེ་འདྲའི་སྙིང་རྗེ་མོ་དེ་འདྲའི་མང་པོ་བྲིས། ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། ག་རེ་ཞུ་དགོས་རེད་པས་ནི་དེ་སྔོན་ལ་ཡིན་ན། དེའི་སྔོན་ལ་ཡིན་ན་ཨ་ནི་མི་གཅིག་གིས་ད་ངས་དེ་མི་དེ་དྲན་པ་བརྗེད་ཤག་དེ་གང་ལྟར་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལ་ཡང་དེ་འདྲའི་གི་མེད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 ་ཟེར་ཡ་དེ་འདྲའི་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་རྒྱ་མིའི་མགོ་སྐོར་བཏང་བའི་བློ་ཁོག་དེ་ཡོད་མ་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་བཙོང་བའི་ཨ་ནི་སྙིང་སྟོབས་དེ་ཡོད་མ་རེད་མེད་ཟེར་ནས། ཨ་ནི་གཅིག་གཅིག་གཅིག་ཡོད་རེད་ཟེར་ནས་ད་ཡང་དེ་གི་རྒྱབ་ཕྱོགས་ནས་གོ་ལ་ཡང་དེ་འདྲའི་མང་པོ་བྲིས་གནང་ཤག་ད་ནང་བཞིན་གྱི་སྔོན་མ་ཕལ་ཆེར་དགེ་བཤེས་ཤེས་རབ་རྒྱ་མཚོ་ཡིན་པ་ཡོད། ཁོང་གིས་རྗེ་རིན་པོ་ཆེ་ལ་བསྟོད་པ་ཡང་མེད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 ་མིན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 ་ཟེར་ནས་རྐྱང་རྐྱང་ཡོད་པ་བྱས་རྒྱབ་ནས་ད་གོ་རྒྱུ་ཡོད་རྒྱུ་འདྲ་པོ་དེ་འདྲ་བྱས་ནས་བསྟོད་པ་བཏང་བཞག་པ་དེ་འདྲའི་ཡོད་རེད། དེ་འདྲའི་ཡིན་ཙང་ཡང་ང་རང་ཚོ་ལ་དེ་འདྲའི་ལ་དཔེ་ལྟ་བའི་སྟེང་ནས་ཡང་ང་ཚོ་རྩོམ་ཡིག་བྲིས་ཡ་ལ་ཡ་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས་སེ། ད་ང་ཚོ་མ་ནི་བར་གྱི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། འདི་རེད། མ་ནི་བར་གྱི་གསལ་བྱེད་ལའང་ཟེར་ཆོག་རེད་བ། འོ་དེ་ལ་བེད་སྤྱོད་བྱེད་ཡོང་དུས་འདི་རེད། ད་འདི་གང་དེ་མ་རེད། ད་ག་རེ་ཞུ་དགོས་རེད། མ་ཡིན་པའི་གཞུག་གུ་དེ་ལ་ཚང་མ་དགག་སྒྲ་ཡིན་པའི་ངེས་པ་ཡོད་མ་རེད། དཔེར་ན་མ་ལུས་པ། མ་བྱིན་ལེན། ད་མ་བྱིན་ལེན་ཟེར་དེ་དེ་སྤྱིར་བཏང་མ་བཀྲམ་པ་ཡིན་ན་ད་དགག་སྒྲ་ཆགས་འགྲོ་གི་རེད་དེ། ཁོ་རང་ཚིག་ཁོ་རང་ངོ་བོ་ཁོ་རང་ཨ་ནི་རྐུ་མ་ལ་ཟེར་གྱི་ཡོད་རེད་པ། རྐུ་བ་ལ་ཟེར་གྱི་ཡོད་རེད་པ། དེ་ཡིན་ཙང་མ་ཡིན་པ་བྱས། མ་རིག་པ། མ་རབས་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་ད་བེད་སྤྱོད་བྱས་ཡ་བྱས། ད་མ་ནི་བར་གྱི་གསལ་བྱེད་ལ་འཇུག་པ་དེ་དཔེར་ན་འདི་འདྲ་རེད། ས་མ་འགྲོ། ཡ་མ་བཟུང་། གཉིད་མ་སད། གད་མ་ལངས། ར་མ་ལུག་གངས་མ་ཆར། ནུ་མ་ནུར། ཤི་མ་གསོན། འདབ་མ་ལྡིག་རྟ་མ་བྲེལ། བྱ་མ་ལྟ། རྒྱ་མ་བོད། གོ་མ་འགྲུལ། མི་མ་འདྲེ། ལྷ་མ་བསླུ། ལངས་མ་བསྡད། འགྲོ་མ་འདུག་རྟ་མ་བོང་། གཡག་མ་མཛོ། རྒྱུག་མ་འདུར། གཞས་མ་གཏམ། འོ་དེ་གས་དེ་མ་དེ་བར་གྱི་གསལ་བྱེད་ལ་འཇུག་ཡ་གི་དེ་གོ་དེ་ཡིན་པ་བྱས་རེད་བ། ལགས་སེ། ད་གོ་དོན་དེ་དང་མཐུན་པ་བྱས་ནས་ང་ཚོ་གཞུང་ལུགས་ཆེན་པོའི་གི་ནང་ལོགས་ལ་དཔེ་བརྗོད་དེ་རིགས་ངས་སྟོང་པ་མིན་ཟེར་གྱི་ཞུ་གི་ཡིན། གཙོ་ཆེ་ཤོས་དེ་ཐེངས་རྗེས་མའི་སློབ་ཚན་ནང་ལ་ངས་ཞུ་གི་ཡིན། སྤྱོད་འཇུག་ལེའུ་དྲུག་པའི་གི་ནང་ལོགས་རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་སྦྱོར་མི་བྱ། ཨ་ནི་ག་སོ་རེ་སྤྱོད་པ་ཡོངས་སུ་དོར་མི་བྱ། མདོ་དང་སྔགས་ཀྱིས་བྲིད་མི་བྱ། མ་གི་གུ་མི་གི་བེད་སྤྱོད་བྱས། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་བཞི་པའི་ནང་ལ། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཟེར་ཡ་འདྲ་བོ། ད་ནང་བཞིན་གྱི་མདོ་སྡུད་པའི་གི་ནང་ད་ང་ཚོ་དབུ་མའི་གཞུང་ནང་ལ་མང་པོ་དྲང་གི་རེད་བ། གཟུགས་ཀྱང་མི་མཐོང་ཚོར་བ་དག་ཀྱང་མི་མཐོང་ཞིང་། འདུ་ཤེས་མཐོང་བ་མེད་ལ་རྣམ་ཤེས་མི་མཐོང་ཞིང་། གང་ལ་རྣམ་པར་ཤེས་དང་སེམས་ཉིད་མཐོང་མེད་པ། དེ་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན་ཟེར་ཡ་འདྲ་བོ། མ་གི་གུ་མི་གི་དཔེ་བརྗོད་བྱས། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་དྲུག་པའི་གི་ནང་ལོགས་ལ་ད་མ་འགྲེང་བུ་མེ་དང་མེད་ཀྱི་དཔེ་བརྗོད་ལ་ཡིན་ན། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། མ་འགྲེང་བུ་མེ་དང་མེད་ཀྱི། ད་ནང་བཞིན་གྱི་མ་གི་གུ་མི་ན་མིན་གྱི་དཔེ་བརྗོད་འདྲ་བོ་བྱས་ན་རྩ་བ་ཤེས་རབ། ག་སོ་རེ་རབ་བྱེད་22པའི་ནང་ལོགས་ལ། 22རེད། ད་རྩ་ཆེ་ཤག་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེ་དེར་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། ཟེར་ཡ་འདྲ་པོ་དེ་ཚོ་ཡིན་ན་ད་ཕུང་མིན། ཨ་ནི་ཁ་སོ་རེ་ཕུང་པོ་བདག་མ་ཡིན་པ་ཟེར་ན་ཡང་འདྲ་འདུག་བདག་ཕུང་པོ་མ་ཡིན་པ་ཟེར་ན་ཡང་། བདག་ཕུང་པོ་ལས་གཞན་མ་ཡིན་པ། ཕུང་མིན་ཕུང་པོ་ལས་གཞན་མིན་ཟེར་ཡ་འདྲ་པོ་དེ་ཚོ་མ་གི་གུ་མི་ན་མིན་གྱི་དཔེ་བརྗོད་ཡིན་པ་བྱས། ད་ནང་བཞིན་གྱི་དབུ་མ་རིན་ཆེན་ཕྲེང་བའི་གི་ཨ་ནི་ད་ང་ཚོ་ཡོངས་གྲགས་ཀྱི་ ཚིག་འདི་རེད་པ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བུ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མེད་ཟེར་ཡ་སྦྱོར་བ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་མ་སྐྱེས་བུ་མིན་ན་མིན་དང་། ད་དེ་གས་ཀྱི་བེད་སྤྱོད་ཡིན་པ་བྱས། ལགས་སེ། ཨ་ནི་དེ་ཙམ་གཅིག་ཡིན། ཨ་ནི་ཐེངས་རྗེས་མའི་ང་ཚོའི་སློབ་ཚན་གྱི་ནང་ལོགས་ལ་ངས་མ་ཡིན་དགག་དང་མེད་དགག་ཟེར་ཡ་སྦྱོར་བ། ང་ཚོ་ཚད་མའི་གི་གཞུང་ལུགས་ནང་ལོགས་ལ་ག་འདྲས་ཤེས་ཀྱི་རེད། བརྡ་སྤྲོད་པའི་གཞུང་ལུགས་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་ལྷག་པར་དུ་ཡང་སྨྲ་སྒོ་མཚོན་བྱ་གི་ནང་ལོགས་ལ་མ་ཡིན་དགག་དང་མེད་དགག་གི་རྣམ་གཞག་དེ་བཤད་ཡོད་རེད། དབྱེ་བ་མང་པོ་ཡོད་རེད། དེ་གས་དེ་ངོ་སྤྲོད་ཞུ་གི་ཡིན་ལ། ཚད་མའི་གཞུང་ལུགས་ནང་ལོགས་ལ་མ་ཡིན་དགག་དང་མེད་དགག་ཟེར་ཡ་དེ་དང་། ལྷག་པར་དུ་ཡང་མ་ཡིན་དགག་དེ་ལ་དབྱེ་བ་མང་པོ་བྱེད་ཡ་དང་། ཨ་ནི་མེད་དགག་ཟེར་བ་དེ་ལ་ཡང་དམིགས་བསལ་གྱི་གོ་རྒྱུ་ག་འདྲས་ཅིག་ཡོད་མེད་དང་། དེ་འདྲའི་གི་ད་དགག་པའི་གི་རྣམ་གཞག་དེ་ཐེངས་རྗེས་མའི་སློབ་ཚན་ནང་ལ་ཞིབ་ཚགས་པོ་བྱས་ནས་ཞུ་གི་ཡིན། ཐུགས་རྗེ་ཆེ། ཡང་རྗེས་མ་ང་ཚོ་ཡང་བསྐྱར་མཇལ་ཡོང་།